This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་ཡི་བོད་ཟླ་དང་པོ་ཡི་ཚེས་16་དང་། ཕྱི་ལོ་2018་ཕྱི་ཟླ་3་པ་ཡི་ཚེས་2་གཟའ་པ་སངས་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་ལས་རིམ་ཁག་གི་དང་པོར་ཨ་རི་གི་ནང་ལ་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་100་ལྷག་ཙམ་ཞིག་མཉམ་རུབ་ཀྱི་ཐོག་ནས་ཨ་རིའི་གྲོས་ཚོགས་སུ་བོད་དོན་ཞུ་འབོད་ཀྱི་ལས་འགུལ་སྤེལ་རྒྱུ་ཡིན་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། བོད་ཀྱི་འགྲེམས་སྟོན་ཁང་གསར་པ་ཞིག་གསར་འཛུགས་ཡོང་བའི་ཆེད་དྲ་རྒྱ་གི་ཐོག་ལ་དཔལ་འབྱོར་བསྡུ་རུབ་ཀྱི་ལས་འགུལ་སྤེལ་བཞིན་ཡོད་པའི་སྐོར་གྱི་དམིགས་བསལ་གསར་འགྱུར་ཞིག་དང་། མཐའ་མཇུག་ཏུ་ཕ་ཡུལ་གྱི་ལེ་ཚན་བཅས་ལས་རིམ་ཁག་རིམ་པ་བྱས་ནས་ཉན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་དེ་རིང་གི་གསར་འགྱུར་ཉན་རོགས་ཞུ། ཨ་རིའི་ནང་ལ་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་100་ལྷག་ཙམ་ཞིག་མཉམ་རུབ་ཀྱི་ཐོག་ཨ་རིའི་གྲོས་ཚོགས་སུ་བོད་དོན་ཞུ་སྐུལ་གྱི་ལས་འགུལ་སྤེལ་རྒྱུ་ཡིན་པ་རེད་འདུག་དེ་ཡང་ལོ་ལྟར་ཕྱི་ཟླ་3་པ་གི་ཟླ་སྟོད་དུ་ཨ་རི་གི་ནང་ལ་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོ་གིས་ཨ་རི་གི་གྲོས་ཚོགས་སུ་བཅར་ནས་གྲོས་ཚོགས་འཐུས་མི་དང་ཡང་ན་ཁོང་རྣམ་པ་ཡི་ལས་བྱེད་ཚོ་དང་ཐུག་འཕྲད་ཀྱིས། བོད་ཀྱི་གནད་དོན་སྤྱི་དང་ལྷག་པར་དུ་གནད་དོན་གལ་གནད་ཆེ་བ་བྱེ་བྲག་གི་ཐོག་ལ་གྲོས་ཚོགས་འཐུས་མི་རྣམས་ཀྱིས་རྒྱབ་སྐྱོར་གནང་རྒྱུ་ཡི་རེ་སྐུལ་ཞུ་གི་ཡོད་པ་ལྟར། ད་ལོ་ཕྱི་ཟླ་3་པ་ཡི་ཚེས་4་ནས་10་ཚུགས་བར་གྲོས་ཚོགས་སུ་བཅར་ནས་གྲོས་ཚོགས་འཐུས་མི་ཚོ་གནད་དོན་གལ་འགངས་ཆེ་བར་ཞུ་རྒྱུ་ནི། བོད་ནང་གི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་གཏོང་རྒྱུ་ཡི་རོགས་རམ་དང་། དེ་བཞིན་ཨ་མི་རི་ཀ་གི་མི་སེར་དང་གསར་འགོད་པ། གཞུང་འབྲེལ་དཔོན་རིགས་སོགས་བོད་ནང་ལ་གཏོང་རྒྱུར་རྒྱ་ནག་གཞུང་ལ་སྐུལ་མ་གཏོང་རྒྱུ། རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་གི་ཡོད་པའི་གནས་སྟངས་ལ་འགྱུར་བ་གཏོང་དགོས་པ་སོགས་ཀྱི་འབོད་སྐུལ་དོན་ཚན་འཁོད་ཡོད་པ་རེད། བོད་དོན་ཞུ་སྐུལ་གྱི་ལས་འགུལ་དེ་བཞིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་། ཨ་རི་གི་ནང་ལ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་མཉམ་རུབ་ཀྱིས་སྤེལ་གྱི་ཡོད་པ་དང་། དམིགས་བསལ་ཟླ་བ་ཕྱི་ཟླ་3་པ་ཡི་ནང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ནས་ལོ་ངོ་30་འཁོར་བའི་དུས་དྲན་འཁེལ་གྱི་ཡོད་སྟབས། དེ་དང་འབྲེལ་བའི་མཛད་སྒོ་ཞིག་ཕྱི་ཚེས་6་གི་ཉིན་གྱི་ཉིན་རྒྱབ་ཏུ་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་གི་ནང་ལ་བཙུགས་རྒྱུ་ཡིན་པ་དང་། སྐབས་དེར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་གསུང་འཕྲིན་ཡང་སྒྲོག་སྦྱང་གནང་རྒྱུ་ཡིན་པ་རེད་འདུག་ཡང་རྒྱ་ནག་གི་ཉེན་སྲུང་མི་སྣ་གིས་འདི་ག་ཡི་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཞིག་གི་ནང་མི་སྤུན་མཆེད་ཚོ་ཤིན་ཅང་གི་ནང་ལ་གནས་ཚུལ་ཕྱི་ཕྱོགས་ལ་མཁོ་སྤྲོད་བྱས་པའི་ཉེས་མིང་བཙུགས་ནས་འཇུ་བཟུང་བཙོན་འཇུག་བྱས་ཡོད་པ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་བརྗོད་ཡོད་པ་རེད། དེ་ཡང་འགྲོ་བ་མི་ཡི་ཐོབ་ཐང་ལྟ་ཞིབ་ཚོགས་པས་ཕྱི་ཟླ་2་པ་ཡི་ཚེས་27་གྱི་ཉིན་འགྲེམས་སྤེལ་བྱས་པའི་སྙན་ཐོ་ཞིག་གི་ནང་། ཉེ་བའི་ཟླ་ཤས་ཀྱི་ནང་རྒྱ་ནག་འཛིན་སྐྱོང་དཔོན་རིགས་ཚོ་གིས་རྒྱ་ནག་གི་ནུབ་ཁུལ་ཤིན་ཅང་གི་ནང་ལ་ཡུ་གུར་མི་རིགས་སྟོང་ཕྲག་འགའ་ཤས་ཤིག་ཆབ་སྲིད་སློབ་གསོ་གི་ལྟེ་གནས་ཁང་མང་པོ་ཞིག་གི་ནང་ལ་བཀག་ཉར་བྱེད་བཞིན་ཡོད་པའི་གནས་ཚུལ་ཐེར་འདོན་དང་འབྲེལ། རྒྱ་ནག་གཞུང་གིས་ཁུལ་དེའི་ནང་རང་ཉིད་ཀྱི་ངོ་བོ་དང་ཆོས་ལུགས་བདག་འཛིན་བྱེད་མི་ཚོར་འཇིགས་སྐུལ་དྲག་སྤྱོད་པ་དང་ཁ་བྲལ་རིང་ལུགས་པར་ངོས་འཛིན་གྱིས་ཁོ་ཚོ་ཡི་ཐོག་ལ་རྡུང་རྡེག་གཏོང་བཞིན་ཡོད་པ་རེད། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྐད་ཡིག་སྡེ་ཚན་གྱི་གསར་འགོད་པ་བཞི་ཡི་ཁྱིམ་མི་ཉེ་རིང་ཚོ་རྒྱ་ནག་གཞུང་གིས་འཛིན་བཟུང་དང་འགའ་ཤས་ཤིག་གར་སོང་ཆ་མེད་དུ་གྱུར་པའི་གནས་སྟངས་ཆགས་ཡོད་པ་རེད། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་སྤྱི་དམངས་ལས་དོན་འགན་འཛིན་རོ་ཤི་ཏི་མེ་ཧ་ལི་གིས་ང་ཚོ་གསར་འགོད་པ་ཡི་ནང་མི་སྤུན་མཆེད་ཚོ་གི་བདེ་འཇགས་དང་ལྷག་པར་དུ་སྨན་བཅོས་དགོས་མི་ཚོ་ཡི་བདེ་འཇགས་ཀྱི་ཐད་ལ་བློ་འཚབ་ཆེན་པོ་ཡོད་ཅེས་དང་། དེ་བཞིན་དྲག་གནོན་གྱི་འོག་ཏུ་ཡོད་པའི་སྤྱི་ཚོགས་ཀྱི་གནས་ཚུལ་ཕྱི་ཕྱོགས་སུ་གསལ་བསྒྲགས་བྱེད་མི་ཚོ། གསལ་བསྒྲགས་བྱེད་མི་རང་དབང་ཅན་གྱི་གསར་འགྱུར་ལས་ཁང་གི་ལས་དོན་གྱི་ཐོག་ལ་རྒྱ་ནག་གི་འཛིན་སྐྱོང་དཔོན་རིགས་ཚོ་གིས་དོ་ཕོག་གཏོང་ཐབས་ཀྱི་བྱ་སྤྱོད་ལ་ང་ཚོས་དམིགས་བསལ་གྱི་བློ་འཚབ་ཡོད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ཡིན། མཚམས་འདིར་བོད་ཀྱི་འགྲེམས་སྟོན་ཁང་གསར་པ་ཞིག་གསར་འཛུགས་བྱ་རྒྱུ་ཡི་ཆེད་དུ་དྲ་རྒྱ་གི་ཐོག་ནས་དཔལ་འབྱོར་བསྡུ་རུབ་བྱེད་བཞིན་ཡོད་པའི་ཁྲོད། ཆུ་ཚོད་24གི་ནང་ཚུད། ཨ་སྒོར་3000དང་། རྒྱ་གར་གྱི་སྒོར་མོ་ 100000ལྷག་ཙམ་ཞིག་བསྡུ་རུབ་བྱས་ཡོད་སྐོར། ཆོས་སྐྱིད་ཀྱིས་གནས་ཚུལ་ཕྱོགས་སྒྲིག་བྱས་པ་ཞིག་ལ་ཉན་རོགས་ཞུ། བོད་ཀྱི་འགྲེམས་སྟོན་ཁང་གསར་པ་ཞིག་གསར་འཛུགས་ཡོང་ཆེད་དྲ་ཐོག་དཔལ་འབྱོར་བསྡུ་རུབ་ཀྱི་ལས་འགུལ་དེ་སྤྱི་ཟླ་2པ་གི་ཚེས་28ཉིན་གྱི་ཕྱི་དྲོ་གི་ཆུ་ཚོད་3པ་ཐོག་དབུ་འཛུགས་གནང་སྟེ། ད་ལྟ་བར་དུ་ཆུ་ཚོད་24སོང་བ་གི་ནང་ཚུད། རྒྱ་གར་སྒོར་མོ་101095ལྷག་གམ། ཨ་སྒོར་3000ལྷག་ཞལ་འདེབས་བསྡུ་རུབ་ཐུབ་ཡོད་པ་དང་། ད་ལྟ་བར་དུ་ཞལ་འདེབས་གནང་མཁན་རྣམས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཞལ་འདེབས་བསྡུ་མེད་མཁན་ཚོ་མུ་མཐུད་དུ་ཞལ་འདེབས་བསྡུ་རུབ་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས། བོད་མི་གི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལྷན་ཁང་གི་ནུས་སྟོབས་ཡར་རྒྱས་ཚན་པ་གི་ལས་གཞི་འགན་འཁུར་བ་བསྟན་འཛིན་སྒྲོན་མཛེས་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་སོང་། ད་ཆུ་ཚོད་24ཡན་ཆད་ད་ལྟ་བར་དུ་རྒྱ་གར་གྱི་སྒོར་མོ་101095ལྷག་ཞིག་ཨ་ནི་ང་ཚོས་ཀྱི་དཔལ་འབྱོར་བསྡུ་རུབ་ཞུ་ཐུབ་ཤག་ད་ང་ཚོས་ཀྱི་ཨ་སྒོར་ལ་བསྒྱུར་ན་ཨ་ནི་ཨ་རི་གི་ཌོ་ལར་3000ལྷག་ཞིག་ཨ་ནི་ང་ཚོས་ཀྱི་ད་དཔལ་འབྱོར་བསྡུ་རུབ་བྱེད་ཐུབ་ཤག་ཨ་ནི་ད་ངས་ཀྱི་རྒྱུས་ག་རེ་ཞུ་ཡ་ཡིན་ལབ་ན། ད་གང་མང་མང་ཞིག་ཞལ་འདེབས་གནང་རོགས་གནང་། ཨ་ནི་ང་རང་ཚོ་བོད་པ་རང་གི་ངོས་ནས་ཞལ་འདེབས་འདུག་གང་མང་མང་བརྒྱབ་ན་ཨ་ནི་ཡང་ཕྱི་རྒྱལ་མི་ལ་ཨ་ནི་གཞན་པ་ངན་དེ་ཚོ་ལ་གི་ཨ་ནི་སེམས་ཤུགས་འཕར་ཡ་ལ་ཨ་ནི་ཕན་ཐོགས་ས་རེད། བོད་མི་གི་སྒྲིག་འཛུགས་ཀྱི་ལས་ཁུངས་ཤིག་གིས་དྲ་ཐོག་ཏུ་དཔལ་འབྱོར་བསྡུ་རུབ་ཀྱི་གསར་གཏོད་ཀྱི་ལས་འགུལ་འདི་ནི་ཐེངས་དང་པོ་ཡིན་ཞིང་། ལས་འགུལ་འདི་ནི་དྲ་ཐོག་ཏུ་ཉིན་གྲངས་50གི་ནང་ཚུད་འཛམ་གླིང་ས་ཕྱོགས་གང་ས་ནས་ཞལ་འདེབས་བསྡུ་བ་དང་། ལས་འགུལ་དེ་གི་ཆ་ཤས་སུ་ལེན་ན་ཆོག་གི་ཡོད་པ་དང་། སྦྱིན་བདག་གནང་མཁན་ཚོ་ལའང་བྱ་དགའ་སྤྲད་ཀྱི་ཡོད་པ་བཟོས་འདུག་ལས་འགུལ་དེ་བཞིན་རྒྱ་གར་དུ་རྟེན་གཞི་བྱས་པའི་དྲ་ཐོག་དཔལ་འབྱོར་བསྡུ་རུབ་KETTO.org ཞེས་པའི་སྟེང་དུ་ཡོད་འདུག་ལ། ལས་གཞི་དེ་གི་དྲ་ཐིག་བོད་མི་གི་སྒྲིག་འཛུགས་ཀྱི་དྲ་གནས་དང་བོད་ཀྱི་བརྙན་འཕྲིན་དྲ་བའི་བཅས་ཀྱི་ནང་བཀོད་སྤེལ་བྱས་ཡོད་འདུག་ལས་འགུལ་དེ་གི་དམིགས་ཡུལ་ནི་བོད་ཀྱི་འགྲེམས་སྟོན་ཁང་གསར་འཛུགས་ཆེད་དུ་དཔལ་འབྱོར་བསྡུ་རུབ་གཅིག་པུ་མ་ཡིན་པར། བོད་མི་གི་སྒྲིག་འཛུགས་ཀྱིས་ལག་ལེན་བསྟར་བཞིན་པའི་གི་ལས་གཞི་ཆེ་ཤོས་གྲས་བཅས་ལ་དོ་སྣང་ཡོང་ཆེད་ཡིན་སྐོར། ལས་གཞི་དེ་གི་འགན་འཁུར་བ་བསྟན་འཛིན་སྒྲོན་མཛེས་ལགས་ཀྱིས་མུ་མཐུད་དུ་ངོ་སྤྲོད་ཞུས་ན། དམིགས་ཡུལ་གཙོ་བོ་འདི་ཨ་ནི་དཔལ་འབྱོར་གཅིག་པུ་མ་ཡིན་པར་ད་དཔལ་འབྱོར་དང་མཉམ་དུ་ཨ་ནི་ད་ལྟ་ང་ཚོའི་གི་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟ་ག་ལ་ད་ལས་གཞི་ཆེ་ཤོས་གཅིག་ཆགས་ཡོད། ད་ལས་གཞི་ཆེ་ཤོས་མང་པོ་ཡོད་དུས་ཙམ་པ་ལ་ལས་གཞི་ཆེ་ཤོས་གཅིག་ཆགས་ཡོད་དུས་འོ་འདི་ང་ཚོའི་གི་བོད་ཀྱི་འགྲེམས་སྟོན་ཁང་གི་ལས་གཞི་རྒྱ་ཆེན་པོ་ཞེ་པོ་ཡོད་དུས་ཙམ་པ་ལ་འོ་འདི་སྐོར་ལ་ད་ཁྱབ་བསྒྲགས་བཏང་ཡ་ཞིག་དེ་རེད། འཛམ་བུ་གླིང་མི་ཚང་མ་ལ་ག་ཚོད་མང་མང་ཁྱབ་བསྒྲགས་བཏང་ཐུབ་ཡ་ཅིག་དེ་བྱས། བོད་ཀྱི་འགྲེམས་སྟོན་ཁང་གསར་འཛུགས་དེས་བོད་ཀྱི་ཤུལ་བཞག་རིག་གནས་སྲུང་སྐྱོབ་དང་། བཀག་སྡོམ་འོག་ཏུ་མེད་པའི་བོད་ཀྱི་གནས་ཚུལ་འཛམ་གླིང་ལ་ངོ་སྤྲོད་བྱས་ཏེ་ཡིན་པ་མ་ཟད། མ་འོངས་དེ་ནི་འཛམ་གླིང་ས་ཕྱོགས་གང་ས་གི་ཉམས་ཞིབ་པ་དང་མཁས་དབང་ཚོ་སློབ་སྦྱོང་བྱ་ས་གི་ལྟེ་གནས་ཤིག་ཏུ་འགྱུར་ཆེད་ཡིན་འདུག་ད་ལྟ་གི་ཆར་ལས་གཞི་དེ་གི་50%གི་དཔལ་འབྱོར་བསྡུ་རུབ་ཟིན་ཡིན་འདུག་ལ། ལས་གཞི་དེ་ལེགས་གྲུབ་ཆེད་དུ་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཙོས་བྱས་པའི་གནད་ཡོད་མི་སྣ་ཁག་གིས་མང་ཚོགས་ལ་ལས་གཞི་དེ་གི་ཐད་ལ་དཔལ་འབྱོར་བསྡུ་རུབ་ཡོང་བའི་འབོད་སྐུལ་བརྙན་ཐུང་སྐར་མ་3ཅན་ཕྱིར་བསྒྲགས་བྱས་ཡོད་ཅིང་། དེའི་ནང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། ད་ལྟ་གི་ཆར་ལས་གཞི་དེ་གི་50%གི་དཔལ་འབྱོར་བསྡུ་རུབ་ཟིན་ཡོད། ལས་གཞི་དེ་ལེགས་གྲུབ་ཆེད་དུ་མང་ཚོགས་ལ་དཔལ་འབྱོར་བསྡུ་རུབ་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་འདི་ལྟར་གསུངས་འདུག And we have already raised more than 50% of the funds, and we will welcome and thank anyone who wants to contribute towards this project. Thank you. གསར་འགྱུར་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆུ་ཆེན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་གསར་འགྱུར་མུ་མཐུད་དུ་ཉན་རོགས་ཞུ། ཨ་རི་གི་ནང་ལ་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ། རྒྱ་ནག་བོད་ལྗོངས་དྲ་རྒྱ་ཞེས་པའི་ཐོག་ཉེ་དུས་བོད་ཀྱི་ལོ་གསར་དང་རྒྱ་མི་གི་ལོ་གསར་གཉིས་ཀྱི་སྐབས་སུ་ལྷ་ས་གྲོང་ཁྱེར་གྱི་ནང་ལ་ཡུལ་སྐོར་སྤྲོ་འཆམ་པ་200000ལྷག་ཙམ་ཞིག་སླེབས་ཡོད་སྐོར་གནས་ཚུལ་བཀོད་ཡོད་འདུག་དེ་ཡང་ཕྱི་ཟླ་3པ་ཡི་ཚེས་1གི་ཉིན་གོང་ཞུས་དྲ་འཕྲིན་གྱི་ནང་བཀོད་པའི་གནས་ཚུལ་གྱི་ནང་། རང་སྐྱོང་ལྗོངས་བཟོ་ཚོང་ལས་ཁང་གིས་ཕྱི་ལོ་2018ལོ་ཡི་དཔྱིད་ཀ་དུས་ཆེན་དང་བོད་ཀྱི་ལོ་གསར་གྱི་སྐབས་སུ་འཛད་སྤྱོད་མཁན་གྱིས་བཏོན་པའི་འུ་ཐུག་དང་ཐེར་འདོན་དྲི་རྫས་སོགས་ཁྱོན་བསྡོམས་གནད་དོན་102བྱུང་ཡོད་པར་དཔལ་འབྱོར་གྱི་གྱོང་གུན་རྒྱ་སྒོར་ཁྲི་4000ལྷག་ཙམ་ཞིག་ཕྱིར་སློག་བྱས་ཡོད་པ་བཀོད་ཡོད་པ་རེད། ཡང་དུས་ཆེན་གཉིས་ཀྱི་སྐབས་སུ་ལྷ་ས་གྲོང་ཁྱེར་གྱི་ཡུལ་སྐོར་སྤྲོ་འཆམ་གྱི་རིགས་ཀྱི་ཐད་ལ་ བདེ་འཇགས་དང་བརྟན་པོ་མགྲོན་ཁང་སོགས་ལ་སྡོད་མཁན་གྱི་ཚད་གཞི་ཆེན་པོ་འཕར་ཡོད་པ་དང་། གྲོང་ཁྱེར་ཡོངས་ནས་ཁྱོན་ཡོངས་ཡུལ་སྐོར་སྤྲོ་འཆམ་པ་འབུམ་2་ལྷག་ཙམ་ཞིག་སླེབས་ཡོད་པ། དེ་བཞིན་ལྷ་ས་ཡི་མགྲོན་ཁང་དང་། མགྲོན་ཁང་ནང་གི་ཁང་མིག་གི་གོང་ཚད་མཐོ་ཤོས་དང་ཉལ་ཁྲི་ཡི་རིན་གོང་ཆེ་ཤོས་སོགས་བཀོད་ཡོད་པ་རེད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། མཚམས་འདིར་ཆོས་སྐྱིད་ཀྱིས་ཕྱོགས་སྒྲིག་བྱས་པའི་གསར་འགྱུར་ཁག་ཅིག་ལ་ཉན་རོགས་ཞུ། རིས་མེད་བཙུན་མ་ཡོངས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐེངས་དང་པོ་ལོ་རྒྱུས་རང་བཞིན་ལྡན་པའི་བརྟན་བཞུགས་བསྟར་འབུལ་ཞུས་འདུག་གོང་ས་མཆོག་ལ་རིས་མེད་བཙུན་མ་ཡོངས་ཀྱི་རྒྱལ་བའི་བརྟན་བཞུགས་འགན་འཛིན་ལྷན་ཚོགས་ནས་ཇི་ལྟར་སྔར་ནས་གསོལ་འདེབས་ཞུས་དོན་ལྟར་བཀའ་བཞེས་བཟང་པོ་སྨིན་སྩལ་ཐོབ་སྟེ། ཟླ་འདིའི་ཕྱི་ཚེས་12་ཉིན་གྱི་སྔ་དྲོ་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་བལ་འབྲུག་གསུམ་ནང་རྟེན་གཞི་བྱས་པའི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བཙུན་དགོན་ཁག་40་ཙམ་མམ་བཙུན་མ་ཁྱོན་875་ཙམ་གྱིས་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་ཆོ་ག་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་འདུག་མཛད་སྒོ་གི་ཐོག་རྣམ་གྲྭ་མཁན་པོ་ཁྲོམ་ཐང་རིན་པོ་ཆེ་མཆོག་དང་ཤར་པ་ཆོས་རྗེ་རྒྱལ་མཚན་བློ་བཟང་རྡོ་རྗེ་རིན་པོ་ཆེ་མཆོག་སྒྲུབ་བརྒྱུད་བསྟན་པ་གི་མངའ་བདག་སྐྱབས་རྗེ་འབྲི་གུང་སྐྱབས་མགོན་མཁྱེན་བརྩེ་རིན་པོ་ཆེ་མཆོག་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གཙོས་བྱས་པའི་ཁྱོན་མི་གྲངས་400་ལྷག་འདུ་འཛོམས་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དེར་བཙུན་མ་ཚོ་ལ། དེ་རིང་ཆོལ་ཁའི་རིས་མ་ཆད་པ་བཙུན་དགོན་ཁག་ཐུན་མོང་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་སྒྲུབ་པ་དང་འབྲེལ་ནས་བརྟན་བཞུགས་གནང་བ་ཡིན་པས་ཚང་མར་ཐུགས་རྗེ་ཆེ་ཞེས་ཞུ་རྒྱུ་ཡིན་ཞེས་གསུངས་པ་དང་སྦྲགས། གལ་ཆེ་ཤོས་ཁྱེད་རང་ཚོ་གི་དགོས་འདུན་ནང་འཁོད་པ་དང་དང་པོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བཀའ་སློབ་ལམ་སྟོན་ཐོག་དད་དང་གཡོ་བ་མེད་པའི་ངང་ཞལ་ཆེམས་འཚལ་རྒྱུ། གཉིས་པ་དབུས་བོད་མི་གི་སྒྲིག་འཛུགས་ཀྱི་ཆབ་སྲིད་གཞན་ཚོ་དབུ་མའི་ལམ་ལ་ཞལ་ཆེམས་འཚལ་རྒྱུ། གསུམ་པ་དོལ་རྒྱལ་བསྟེན་གསོལ་མི་བྱེད་པ་མ་ཟད་ཁོ་བོ་གི་རྗེས་འབྲང་རྣམས་དང་ཆོས་དང་ཟང་ཟིང་གི་འབྲེལ་བ་མི་བྱེད་པ་དམ་བཅའ་འབུལ་རྒྱུ་ཞེས་འཁོད་འདུག་པས། བརྟན་བཞུགས་ནི་ཆོ་ག་འདོན་པ་གཅིག་པུ་གི་སྐད་ཆ་མ་རེད། རྒྱུན་དུ་དད་པ་དང་དམ་ཚིག་གཡོ་བ་མེད་པ་ཡོད་ན་བླ་མ་གི་ཚེ་ཡུན་རིང་གནས་རྒྱུ་ལ་ཕན་ཐོགས་ཡོད་ཅེས་དང་། དེ་བཞིན་ང་ཚོ་རྒྱ་གར་ནང་སླེབས་ནས་བཙུན་མ་ཚོ་དཔེ་ཆ་ལྟ་དགོས་རེད་ཅེས་འབོད་སྐུལ་བྱས་པ་གཞིར་བཟུང་བཙུན་མ་ཚོ་གཞུང་ཆེན་བལྟས་ནས་བཙུན་མ་གི་དགེ་བཤེས་ཐོན་ཡོད། རྗེས་སུ་ཡི་རང་ཡོད། ད་དུང་ཡང་མུ་མཐུད་གཞུང་ཆེན་ཁག་གི་རྩ་བ་ལ་དོན་རྟོགས་ཐུབ་པའི་སློབ་གཉེར་ལ་འབད་པ་བྱེད་དགོས་ཞེས་སོགས་གསུངས་འདུག་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཞུགས་རྒྱལ་ཁབ་ཚང་མས་འགྲོ་བ་མིའི་ཐོབ་ཐང་ལ་དོན་དམ་གྱི་སྲུང་སྐྱོབ་བྱ་དགོས་པའི་སྐོར་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་འགྲོ་བ་མིའི་ཐོབ་ཐང་དམིགས་བསལ་སྐུ་ཚབ་ཀྱིས་ནན་སྐུལ་གནང་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་37་པ་དེ་སྤྱི་ཟླ་2་པ་གི་ཚེས་27་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་འགོ་འཛུགས་བྱས་ཡོད་ཅིང་། བོད་མི་གི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་གནས་ཚུལ་བཀོད་པ་ཡིན་ན། ཚོགས་འདུ་འདི་གི་ཐོག་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་དམིགས་བསལ་འགྲོ་བ་མིའི་ཐོབ་ཐང་སྐུ་ཚབ་སྐུ་ཞབས་Stavros Lambrinidis ལགས་ཀྱིས་འཛམ་གླིང་ཁྱོན་ཡོངས་ནང་རྒྱལ་ཚོགས་ཀྱི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གསལ་བསྒྲགས་ཀྱི་ནང་དོན་ལ་བརྩི་བཀུར་ཉམས་རྒུད་དུ་འགྲོ་བཞིན་པའི་སྐོར་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་མཚན་ཐོག་ནས་སྤྱི་བསྒྲགས་ཤིག་སྤེལ་གནང་ཡོད་པ་རེད། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་སྤྱི་བསྒྲགས་དེ་གི་ནང་འཛམ་གླིང་གི་རྒྱལ་ཁབ་ཁོངས་ནས་རྒྱ་ནག་དང་བྱང་ཀོ་རི་ཡ། མེན་མར། སི་རི་ཡ་བཅས་ཟུར་དུ་མིང་འདོན་བྱས་ཏེ། རྒྱལ་ཁབ་དེ་ཚོ་གི་ནང་འགྲོ་བ་མིའི་ཐོབ་ཐང་ལ་གཞུང་ཕྱོགས་ནས་འཆར་གཞི་ལྡན་པའི་སྒོ་ནས་རྩིས་མེད་རྡོག་རོལ་གཏོང་གི་ཡོད་པ་གསལ་འདོན་གནང་ཞིང་། རྒྱ་ནག་ལ་མཚོན་ན་རྒྱ་ནག་གཞུང་གིས་རྒྱལ་ཚོགས་ཀྱི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་བསྒྲགས་གཏམ་ལ་རྩིས་མེད་ཀྱིས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཁྲིམས་རྩོད་པ་རྣམས་གང་བྱུང་དོ་དམ་འཛིན་བཟུང་བྱེད་བཞིན་པའི་གནས་ལུགས་ཐེར་འདོན་གནང་བ་དང་སྦྲགས། བོད་ནང་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་མཁན་ཆབ་སྲིད་བཙོན་པ་བེ་རི་བཀྲ་ཤིས་དབང་ཕྱུག་ལགས་གཙོས་པའི་སྨྲ་བརྗོད་རང་དབང་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་གནང་མཁན་ཡོངས་ཀྱི་བློ་སྟོབས་དང་འཐབ་རྩོད་ལ་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་རྒྱབ་སྐྱོར་ཞུ་གི་ཡོད་པ་གསུངས་གནང་འདུག་ཡང་རྒྱ་ནག་གི་སྲིད་འཛིན་གྱི་ལས་ཡུན་ལོ་ཚད་མེད་པ་བཟོ་རྒྱུ་དེ་ནི་མི་ཚེ་གང་བོ་ལ་སྲིད་འཛིན་བསྡད་དགོས་པ་ཞིག་གོ་བཞིན་མེད་ཅེས་རྒྱ་ནག་གི་ཆེས་མཐོ་བའི་གཞུང་འབྲེལ་ཚགས་པས་བརྗོད་འདུག་ཉེ་ཆར་རྒྱ་ནག་གཞུང་འབྲེལ་གསར་ཁང་གིས་རྒྱ་ནག་གི་སྲིད་འཛིན་གྱི་ལས་ཡུན་ལོ་ཚད་མེད་པ་བཟོ་རྒྱུ་ཡིན་པ་ཕྱིར་བསྒྲགས་བྱས་རྗེས། མང་པོ་ཞིག་གིས་དེ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཚེ་གང་བོར་སྲིད་འཛིན་ཆགས་སྲིད་ཀྱི་ཡིན་པ་སེམས་འཚབ་བྱེད་བཞིན་ཡོད་ཅིང་། གཟའ་ཕུར་བུ་ཉིན་དེ་གི་ལན་ཚར་དུ་གོང་བརྗོད་གནས་ཚུལ་དེ་ནི་རྒྱ་ནག་གཞུང་འབྲེལ་མི་མང་ཉིན་རེ་གི་ཚགས་པའི་གནས་ཚུལ་མཁས་པ་རོའི་ཊར་གསར་ཁང་གིས་སྤྱི་ཚེས་1་ཉིན་ལུང་འདྲེན་བྱས་འདུག་དེའང་མི་མང་ཉིན་རེ་གི་ཚགས་པས་དེའི་སྐོར་གྱི་དཔྱད་རྩོམ་རིང་པོ་ཞིག་མཁས་པ་གི་ནང་། རྒྱ་ནག་གི་སྲིད་འཛིན་གྱི་ལས་ཡུན་ལོ་ཚད་མེད་པ་གི་བཟོ་རྒྱུ་གི་བསམ་འཆར་དེ་ནི་གུང་ཁྲན་ཚོགས་པ་གི་འགོ་ཁྲིད་ལམ་ལུགས་ཀྱི་ཕྱོགས་གང་གི་ཆ་ནས་བརྟན་པོ་བཟོ་རྒྱུ་ལ་ཧ་ཅང་གལ་གནད་ཅན་གྱི་གྲོས་འཆར་ཞིག་ཡིན་ཞེས་དང་། དེ་གུང་ཁྲན་ཚོགས་པ་དང་རྒྱལ་ཡོངས་ཀྱི་དཔོན་པོ་གི་སྒྲིག་གཞི་རྙིང་པ་དག་ལ་འགྱུར་བ་གཏོང་དགོས་ཞེས་བརྗོད་བཞིན་མེད་ལ། དེ་བཞིན་དུ་མི་ཚེ་གང་བོ་གི་འགོ་ཁྲིད་སྤེལ་རེས་བྱེད་དགོས་ཞེས་ཀྱང་བརྗོད་བཞིན་མེད་ཅེས་བརྗོད་འདུག་ཡང་གཞུང་འབྲེལ་ཚགས་པར་དེ་གིས་དམར་ཤོག་ཚོགས་པ་གི་རྩ་ཁྲིམས་དེ་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མི་འདྲ་བ་ཁྱད་པར་ཞིག་ཡོད་པ་དེ་ནི་འགོ་ཁྲིད་ཚོ་མི་ཚེ་གང་བོ་ལ་ལས་ཁུར་འཛིན་ཆོག་གི་མེད་པ་དང་། ལྷག་པར་གལ་སྲིད་འཕྲོད་བསྟེན་གྱི་རྐྱེན་གྱིས་ལས་དོན་གནང་ཐུབ་ཀྱི་མེད་ཚེ་རྒས་ཡོལ་ཕེབས་དགོས་པ་ཞེས་བརྗོད་བཞིན་ཡོད་པ་གསལ་འདོན་བྱས་པ་དང་སྦྲགས། སྲིད་འཛིན་གྱི་ལས་ཡུན་ལོ་ཚད་མེད་པའི་བཟོ་རྒྱུ་གི་གྲོས་འཆར་དེ་ཏང་དང་དམག་དེ་བཞིན་རྒྱལ་ཁབ་ཀྱི་འགོ་འཛིན་ཡིན་པའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ད་ཡོད་ཀྱི་དབང་ཆ་ཡོད་པ་རང་འཇགས་འཛིན་རྒྱུ་ལས་དེ་ལ་འགྱུར་བ་ཞིག་འགྲོ་རྒྱུ་མིན་སྐོར་དང་། གང་ལྟར་ཀྱང་སྒྲིག་གཞི་བསྐྱར་བཅོས་བྱ་རྒྱུ་དེ་རྒྱལ་ཁབ་ཀྱི་གནས་སྟངས་ལ་གཞི་བཞག་པ་དང་། དེ་བཞིན་རྒྱལ་ཁབ་དང་ཏང་ཡུན་རིང་ཞི་བདེ་དང་བརྟན་ལྷིང་ཡོང་ཆེད་བཟོས་པ་ཞིག་རེད་ཅེས་མུ་མཐུད་དེ་བཀོད་འདུག་རྩ་ཁྲིམས་བསྐྱར་བཅོས་ཀྱི་ལས་འཆར་དེ་ནི་སྤྱི་ཟླ་3་པ་གི་ཚེས་འགོ་ལ་རྒྱ་ནག་དམར་ཤོག་ཚོགས་པའི་བདམས་ཐོན་ཚང་པ་གི་མི་མང་འཐུས་མི་ཚོའི་ཚོགས་ཆེན་ཚོགས་སྐབས་གཏན་འབེབས་བྱ་རྒྱུ་ཡིན་པ་རེད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། གསར་འགྱུར་མུ་མཐུད་དུ་ཉན་རོགས་ཞུ། ཨ་རིའི་གྲོས་ཚོགས་གོང་མས་ཨ་རི་དང་ཐའེ་ཝན་བར་ལས་དོན་མཉམ་ལས་དང་འབྲེལ་བ་དམ་ཟབ་ཏུ་གཏོང་རྒྱུ་ཡི་གྲོས་འཆར་གཏན་འབེབས་བྱས་པ་དེར་རྒྱ་ནག་གཞུང་གིས་མི་འདོད་པའི་རྣམ་འགྱུར་བཏོན་ཡོད་པ་རེད། དེ་ཡང་རོའི་ཊར་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལ་ལྟར་ན། ཕྱི་ཟླ་3་པ་ཡི་ཚེས་1་གི་ཉིན་ཨ་རིའི་གྲོས་ཚོགས་གོང་མས་ཨ་རི་དང་ཐའེ་ཝན་གྱི་འབྲེལ་ལམ་བཟང་དུ་གཏོང་རྒྱུ་ཡི་གྲོས་གཞི་གྲོས་འཆར་གཏན་འབེབས་བྱས་ཡོད་པ་དེར་ཐའེ་ཝན་གཞུང་གིས་དགའ་བསུ་ཞུས་ཡོད་ཀྱང་། རྒྱ་ནག་གཞུང་ཕྱོགས་ནས་གྲོས་གཞི་དེར་དགག་པ་ཤུགས་ཆེ་བྱས་ཡོད་པ་རེད། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་རྒྱ་ནག་ནས་ཨ་མི་རི་ཀར་ནང་འདྲེན་བྱས་པའི་ལྕགས་རིགས་དང་ཧ་ཡང་ལ་སོགས་པའི་ཅ་དངོས་ཀྱི་རིགས་ལ་དཔྱ་ཁྲལ་ལྗིད་པོ་བཀལ་རྒྱུ་ཡི་གནད་དོན་གླེང་སློང་གནང་སྟེ། རྒྱ་ནག་དང་ཨ་རིའི་བར་ཚོང་འབྲེལ་གྱི་རྙོག་གླེང་ཆགས་པ་དེ་དག་སེལ་ཐབས་ཡོང་རྒྱུར་སྲིད་འཛིན་ཞི་ཅིན་ཕིང་གིས་དཔལ་འབྱོར་བློ་མཐུན་ལིའུ་ད་ཐེངས་ཝ་ཤིང་ཏོན་དུ་གཞུང་དོན་གྲོས་མོལ་ཐུག་འཕྲད་དུ་འབྱོར་བའི་སྐབས་དེར། ཨ་རི་གྲོས་ཚོགས་ཀྱིས་ཐའེ་ཝན་དང་འབྲེལ་བ་གཏིང་ཟབ་གཏོང་རྒྱུ་ཡི་གྲོས་འཆར་དེ་གིས་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་ལ་འགོག་རྐྱེན་འཕར་མ་ཞིག་བཟོས་ཡོད་པ་གནས་ཚུལ་བཀོད་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧྭ་ཁྲུན་ཡིང་གིས་ཨ་རིའི་གྲོས་ཚོགས་གོང་མ་ཡི་གྲོས་ཆོད་དེ་ནི་སྤྱིར་ཁྲིམས་ཐོག་གི་ལག་བསྟར་དགོས་པའི་ཁྲིམས་ཡིག་ཞིག་མ་ཡིན་ན་ཡང་། ཁྲིམས་ཡིག་དེ་གིས་རྒྱ་ནག་གཅིག་གི་རྩ་དོན་ལ་རྩིས་མེད་རྡོག་རོལ་བཏང་ཡོད་ལུགས་སྐྱོན་བརྗོད་བྱས་ཡོད་པ་རེད། ཨ་རིའི་ངོས་ནས་རྒྱ་ནག་གཅིག་ཅེས་པའི་རྩ་དོན་ལ་ངོས་འཛིན་ལག་བསྟར་བྱེད་དགོས་པ་བཤད་ཡོད་པ་རེད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། མཚམས་འདིར་ཕ་ཡུལ་ཞེས་པའི་ལེ་ཚན་དེ་བསོད་ནམས་ལྷ་མོས་ཕྱོགས་སྒྲིག་བྱས་པ་ཞིག་ལ་ཉན་རོགས་ཞུ། རླུང་འཕྲིན་རྣམ་པ་སྐུ་ཁམས་བཟང་། ང་ཕ་ཡུལ་ལེ་ཚན་གཙོ་སྐྱོང་བྱེད་མི་བསོད་ནམས་ལྷ་མོ་ཡིན། ལྷ་སའི་གཙུག་ལག་ཁང་ལ་མེ་སྐྱོན་བྱུང་ནས་གཟའ་འཁོར་གཉིས་ཙམ་འགྲོ་གི་ཡོད་པའི་མཚམས་འདིར། དད་ལྡན་པ་རྣམས་གཙུག་ལག་ཁང་དུ་མཆོད་མཇལ་དུས་ལྟར་གཏོང་གི་ཡོད་ཀྱང་། ཇོ་ཁང་གི་གཟིམ་སྒོར་ལྕགས་དྲ་བརྒྱབ་ནས་རྒྱང་བཀྱེད་བྱེད་བཅུག་པ་ལས། དེ་སྔ་ལྟར་ནང་དུ་སོང་ནས་ཇོ་བོའི་སྐུ་བརྙན་ལ་ཨ་ཐུར་བྱེད་བཅུག་གི་མེད་པ་རེད་ལ། དེ་བཞིན་ཐོག་བརྩེགས་དང་པོ་མ་གཏོགས་ཐོག་ཁའི་ལྷ་མོ་ཁང་སོགས་ལ་མཆོད་མཇལ་གཏོང་གི་མེད་པའི་སྐོར། བོད་ནས་གནས་ཚུལ་འབྱོར་བ་མིང་འདོགས་གནང་འདོད་མེད་པའི་འབྲེལ་ཡོད་བུ་མོ་ཞིག་གིས་ཕྱི་ཟླ་3་པའི་ཚེས་1་ཉིན་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཇོ་བོ་ཁོ་ནང་ལ་མཆོད་མཇལ་ནི་བཏང་གི་འདུག་ཟེར་མི་ཚང་མ་བཏང་བསྡད་གི་འདུག་སྟེ། ཇོ་བོ་ལ་ལྕགས་དྲ་བརྒྱབ་ཤག་ཟེར་ཡ་ཐོབ་པ་དང་ནི་མཆོད་མཇལ་རྩ་ལ་ཡ་འགྲོ་ས་མི་འདུག་ལབ་སོང་། ད་ཇོ་བོ་གི་རྒྱབ་ལ་དེ་གའི་ཇོ་བོ་མི་འགྲོ་ས་འཇི་ད་དེ་གའི་ཚང་མ་ཚུར་རེ་ལ་ཡ་ཅིག་གོ་སོང་མ་མཐོང་ནི་མ་སོང་། ཇོ་བོ་ལ་ལྕགས་དྲ་བརྒྱབ་ཤག་ཟེར། ཁི་ཞོར་ལ་ཕར་ར་མོ་རྒྱ་མོ་ཡོད་ས་དེ་ནས་ཕར་མཇལ་ཁ་ཤོད་ལ་འགྲོ་ཤག་ཡ་མ་གཏོགས། གང་ལ་ཡང་མ་སྐྱིད་པའི་ལྷ་ཡོད་ས་ལ་བཏང་གི་མི་འདུག་ལབ་སོང་། སྒོ་བརྒྱབ་ཤག་ཟེར། གང་ལ་ཚུར་ཡོད་རེད་ལབ་ནི་ཅི་ལབ་གི་འདུག་དེ་མཐོང་ཡ་ནི་མཐོང་མ་སོང་ཟེར། གཙུག་ལག་ཁང་ལ་མེ་སྐྱོན་བྱུང་བའི་སྐབས་བར་སྐོར་ནང་གི་མི་མང་པོ་ཞིག་གི་ཁ་པར་མི་འགྲོ་བ་བཟོས་ཡོད་པ་མ་ཟད། སྐད་འཕྲིན་སོགས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་མེ་འབར་བཞིན་པའི་བརྙན་སོགས་བསྐུར་ན་འཛིན་བཟུང་བྱེད་ཀྱི་ཡོད་པ་སོགས་དམ་དྲག་གི་གནས་སྟངས་མུ་མཐུད་ནས་གནས་མུས་ཡིན་སྐོར་ལྷ་སར་ཡོད་པའི་འབྲེལ་ཡོད་བུ་མོ་གཞན་ཞིག་གིས་གསུངས་ན། ཨོ་ཁྱོད་ཀྱིས་དེ་འདྲའི་སྐད་ཆ་ཤོར་སོང་མ་གི་ཨོ་ད་འདྲ་མི་འདྲ་སྐད་འཕྲིན་ན་ད་འདྲའི་སྐད་སྐུར་ད་ད་ད་འདྲ་ངས་ད་འདྲ་ཆེ་སང་གི་རེད། ད་འདྲ་ཡ་མེད་གི་འོ་འདི་ད་བཟུང་ཞིག་ཟེར་གོ། དེ་ཡང་ཉེ་ཆར་ལྷ་སའི་གཙུག་ལག་ཁང་དུ་མེ་སྐྱོན་བྱུང་བའི་དོན་རྐྱེན་ཐད་རྒྱ་ནག་གཞུང་གིས་མེ་སྐྱོན་བྱུང་རྐྱེན་དང་གནོད་འཚེ་ཆེ་ཆུང་ཇི་ཙམ་ཕོག་ཡོད་མེད་ད་དུང་ཡང་གསལ་ཁ་བཏོན་མེད་པའི་ཁར། བོད་ནང་ནས་གནད་དོན་དེའི་སྐོར་དྲ་ལམ་ཁག་ཏུ་གནས་ཚུལ་སྤེལ་རྒྱུ་དང་སྐད་ཆ་བཤད་རྒྱུ་སོགས་ལ་དམ་དྲག་ཤུགས་ཆེ་བྱས་དང་བྱེད་མུས་ཡིན་པ་རེད། འོན་ཀྱང་ཇོ་ཁང་ལ་མེ་ཤོར་བའི་སྐབས་ཀྱི་བརྙན་པར་ཁག་ནས་ཇོ་ཁང་གི་གསེར་གྱི་རྒྱ་ཕིབས་ལ་མེ་ཧ་ཅང་གི་ཆེན་པོ་བྱེད་སྟངས་དང་། མེ་མཆེད་པའི་དུས་ཡུན་རིང་ལོས་སོགས་ལ་གཞིགས་ན་འཚིག་སྐྱོན་ཆེན་པོ་བྱུང་ཡོད་པ་ཚོད་དཔག་ཐུབ་པ་ཞིག་ཡིན་སྐོར་གནས་སྟངས་དཔྱད་ཞིབ་པ་ཚོས་དཔྱད་གཏམ་སྤེལ་གྱི་འདུག་ལ། དེ་མིན་མེ་སྐྱོན་དེའི་བརྒྱུད་རིམ་དངོས་སུ་མཐོང་མཁན་གཙུག་ལག་ཁང་གི་དགེ་འདུན་པ་ཞིག་གི་གྲོགས་པོ་བརྒྱུད་ནས་གནས་ཚུལ་ཤེས་རྟོགས་བྱུང་བར་ལྟར་ན། ད་རེས་ལྷ་སའི་གཙུག་ལག་ཁང་གི་མེ་སྐྱོན་ཁྲོད་ཁྱོན་གཙུག་ལག་ཁང་གི་ཐོག་བརྩེགས་གསུམ་ལ་གནོད་སྐྱོན་ཕོག་ཡོད་པ་དང་། རྒྱ་ནག་གཞུང་གིས་བཤད་པའི་གནས་ཚུལ་ཚང་མ་དྲང་པོ་མིན་སྐོར་ཐད་གཏོང་གནང་ཡོད་པ་རེད་འདུག་དེ་ཡང་ཉེ་ཆར་ཕྱི་ཟླ་2་པའི་ཚེས་17་ཉིན་ཏེ་བོད་ཀྱི་ལོ་གསར་ཚེས་2་ཀྱི་དགོང་དྲོར་ལྷ་སའི་གཙུག་ལག་ཁང་གི་རྟེན་གཙོ་ཇོ་ཁང་དང་གསེར་གྱི་རྒྱ་ཕིབས་སོགས་ལ་མེ་སྐྱོན་ཚབས་ཆེན་བྱུང་ཡོད་པ་དང་། དེའི་ཐད་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་གྱིས་གནས་ཚུལ་སྤེལ་བའི་ནང་། དེ་ཉིན་ས་གནས་ཀྱི་ཕྱི་དྲོའི་ཆུ་ཚོད་6་དང་སྐར་མ་40་ཡི་ཐོག་གཙུག་ལག་ཁང་གི་ཆ་ཤས་ཤིག་ལ་མེ་སྐྱོན་བྱུང་ཡོད་པ་དང་། གང་མགྱོགས་མེ་བསད་ཐུབ་པ་བྱུང་ནས་མི་ཤི་རྨས་བྱུང་མེད་ལ། རྩ་ཆེའི་རིག་དངོས་ལ་སྐྱོན་ཆག་གང་ཡང་བྱུང་མེད། ཚང་མ་རྒྱུན་ལྡན་ཡིན་ཞེས་བཀོད་ཡོད་པ་རེད། འོན་ཀྱང་ཡང་ཕྱི་ཚེས་21་ཉིན་རྒྱ་ནག་དབུས་སྤྱི་བདེ་ཉེན་རྟོག་ལས་ཁུངས་ཀྱི་ནང་ཁུལ་ཡིག་ཆ་ཞིག་གི་ནང་། ཐེངས་འདིའི་མེ་སྐྱོན་བྱུང་ས་གཙོ་བོ་དེ་གཙུག་ལག་ཁང་གི་རྟེན་གཙོ་ཇོ་ཁང་དང་གསེར་གྱི་རྒྱ་ཕིབས་ཡིན་སྐོར་བཀོད་ཡོད་པ་དེའི་ཐོག་ནས། གོང་དུ་གཙུག་ལག་ཁང་གི་ཆ་ཤས་ཤིག་ལ་མེ་སྐྱོན་བྱུང་ཟེར་བ་དེ་དེ་ག་རང་ལ་རྫུན་བཀོད་ཐུབ་ཡོད་པ་རེད་འདུག་དེ་བཞིན་ཡང་ཕྱི་ཟླ་2་པའི་ཚེས་23་ཉིན་གྱི་དགོང་མོ་གཙུག་ལག་ཁང་གི་དགེ་འདུན་པ་ཞིག་གི་གྲོགས་པོ་བརྒྱུད་འདི་གའི་རྒྱ་སྐད་སྡེ་ཚན་གྱི་གསར་འགོད་པར་གསུངས་ན། ལྷ་སའི་གཙུག་ལག་ཁང་ལ་མེ་ཤོར་སྟངས་ཀྱི་ཐད་གཞུང་ཕྱོགས་ཀྱིས་སྤེལ་བའི་གནས་ཚུལ་ཚང་མ་རྫུན་མ་ཤ་སྟག་ཡིན་པ་དང་། གཙུག་ལག་ཁང་ལ་མེ་ཤོར་ནས་གཟའ་འཁོར་གཅིག་ཕྱིན་ནའང་གཞུང་ཕྱོགས་དང་གསར་འགོད་པས་དགེ་འདུན་པར་བཅར་འདྲི་གང་ཡང་བྱས་མེད་ལ། ས་གནས་ཀྱི་བརྒྱུད་ལམ་གྱིས་ཀྱང་ཐེངས་འདིའི་མེ་སྐྱོན་གྱི་ཞིབ་ཕྲའི་གནས་ཚུལ་གཏོང་སྤེལ་བྱས་མེད་པ་མ་ཟད། གནས་ཚུལ་དེ་གླེང་ཕྱོགས་ཁ་ལོ་བསྒྱུར་གང་ཐུབ་བྱས་ཡོད་པ་སོགས་ཀྱི་སྐོར་འབྲེལ་ཡོད་མིང་འདོགས་གནང་འདོད་མེད་པའི་བོད་མི་དེས་རྒྱ་སྐད་ཐོག་གསུངས་ན། 官方发布了虚假消息，有关人士透露的可靠。 དེ་ཡང་ཁོང་གིས་གཙུག་ལག་ཁང་ནས་ཁུངས་ལྡན་གནས་ཚུལ་འགྲེལ་བརྗོད་བྱས་པའི་ནང་དོན་དངོས་ཐོག་མེ་སྐྱོན་ཤོར་བའི་དུས་ཚོད་ཕྱི་ཚེས་17་ཉིན་གྱི་དགོང་དྲོའི་ཆུ་ཚོད་5་དང་ཕྱེད་ཀ་ཙམ་ལ་ཡིན་པས། རྒྱ་ནག་གཞུང་གིས་བརྗོད་པ་ལས་ཆུ་ཚོད་1་དང་སྐར་མ་10་ཡི་སྔ་བ་ཡོད་པ་དང་། དུས་ཡུན་ཆུ་ཚོད་2་ལྷག་གི་རིང་མེ་འབར་ཡོད་སྐོར་དང་། དེ་བཞིན་དེ་ཉིན་ལོ་གསར་ཚེས་2་ཡིན་སྟབས་གཙུག་ལག་ཁང་གི་ནང་སྡོད་མཁན་དགེ་འདུན་པ་མ་གཏོགས་དེ་མིན་ངལ་གསོ་ཡིན་པས། དུས་སྐབས་དེ་དང་བསྟུན་ནས་མི་ཡིས་ཆེད་མངགས་མེ་བརྒྱབ་པ་ཞིག་ཡིན་མི་སྲིད་པ་མ་རེད་ཅེས་དང་། ཡང་གོང་ཞུས་བོད་མི་ཁོང་གིས་རྒྱ་སྐད་ཐོག་མུ་མཐུད་དུ་གསུངས་ན། 有僧人亲眼看到释迦牟尼等身佛像的后面呢，有一尊曾经显灵的我不走佛像和其他的佛像以及等身佛的佛袍啊、华盖等都被烧了。那 སྐབས་དེའི་གནས་ཚུལ་མཐོང་མཁན་དགེ་འདུན་པ་ཞིག་གིས་ཐོག་མར་ཇོ་བོ་ཤཱཀྱ་མུ་ནེའི་སྐུ་བརྙན་གྱི་གཡས་ཕྱོགས་ནས་མེ་འབར་བ་མཐོང་འཕྲལ། ལམ་སེང་མེ་བསད་པར་སོང་ཡང་ཇོ་ཁང་གི་གཟིམ་སྒོར་ལྕགས་དྲ་བརྒྱབ་ཟིན་ཡོད་སྟབས། ཁོང་ལྡེ་མིག་འཚོལ་བར་འགྲོ་སྐབས་མེ་ཇེ་ཆེ་ནས་ཇེ་ཆེར་སོང་བ་དང་བསྟུན། ཇོ་བོ་རིན་པོ་ཆེའི་སྐུ་བརྙན་གྱི་རྒྱབ་ངོས་སུ་ཡོད་པའི་ཇོ་བོ་མི་འགྲོ་གསུང་བྱོན་དང་། དེ་བཞིན་སྐུ་བརྙན་གཞན་མང་པོ་ཞིག་ཡོད་པ་དེ་དག་དང་ཇོ་བོ་རིན་པོ་ཆེའི་ན་བཟའ་དང་དབུ་རྒྱན་མེས་ཚིག་ཡོད་པ་མ་ཟད། ཇོ་བོ་ཤཱཀྱ་མུ་ནེའི་ཞལ་རས་ནག་པོར་འགྱུར་ཡོད་འདུག་ཀྱང་། སྐུ་གཟུགས་ལ་གནོད་སྐྱོན་བྱུང་ཡོད་མེད་གསལ་པོ་ཤེས་མ་སོང་། རྗེས་ལ་གཞུང་ཕྱོགས་ཀྱི་མི་སྣས་ལམ་སེང་རས་ཡོལ་སེར་པོ་ཞིག་གིས་ཇོ་བོ་རིན་པོ་ཆེའི་སྐུ་བརྙན་རྒྱབ་ལོགས་ཚང་མ་མི་མཐོང་བ་བཟོས་ནས་བཀག་སོང་ཞེས་གསུངས་ཡོད་པ་འགྲེལ་བརྗོད་གནང་འདུག་གཙུག་ལག་ཁང་གི་དགེ་འདུན་པ་དེས་གསུངས་པར་ལྟར་ན། ཐེངས་འདིའི་གཙུག་ལག་ཁང་གི་རྟེན་གཙོ་ཇོ་ཁང་ནས་གསེར་གྱི་རྒྱ་ཕིབས་བར་ཐོག་བརྩེགས་གསུམ་ལ་ཚིག་སྐྱོན་བྱུང་ཡོད་འདུག་ཀྱང་། རྒྱ་ནག་གཞུང་འབྲེལ་མི་སྣས་མེ་སྐྱོན་དེ་ནི་གློག་གི་གནས་སྟངས་ལས་བྱུང་བ་ཞིག་ཡིན་སྐོར་བརྗོད་ཡོད་པ་རེད། མེ་སྐྱོན་བྱུང་ནས་ཉིན་མང་པོའི་རྗེས་སུ་ཡང་གཙུག་ལག་ཁང་ནང་ནས་མེ་གསོད་པའི་སྐབས་ཀྱི་ཆུ་ཆུན་གྱི་ཡར་ཡོང་བ་མཐོང་རྒྱུ་ཡོད་པ་རེད་འདུག་ཡང་ལྷ་སའི་ཉེན་རྟོག་པ་སྒྲིག་ཆས་གྱོན་ཡོད་མེད་མང་པོ་ཞིག་གིས་གཙུག་ལག་ཁང་གི་སྲུང་བྱེད་ར་བའི་ཕྱི་ཕྱོགས་ནས་སྲུང་བྱ་བྱས་ཏེ། གནས་མཇལ་བ་དང་ལམ་འགྲོ་བ་ཚོར་པར་སོགས་ལེན་མི་བཅུག་པ་མ་ཟད། ཡོངས་གྲགས་ཀྱི་ཐོག་ནས་གནས་སྐོར་བ་ཚོའི་ཁ་པར་ལ་སྔོག་བཤེར་བྱེད་ཀྱི་ཡོད་པའི་གནས་སྟངས་ཡིན་པ་རེད་འདུག་ལྷ་སའི་གཙུག་ལག་ཁང་དུ་མེ་སྐྱོན་གྱི་དོན་རྐྱེན་དེ་བཞིན་ཉིན་འདི་གའི་གླེང་གཞི་གཙོ་བོ་ཞིག་ཏུ་གྱུར་ཡོད་པ་ལྟར། བོད་ཕྱི་ནང་གཉིས་ཀྱི་ཤེས་ཡོན་པ་བཅུ་གྲངས་ཤིག་གིས་དེའི་སྐོར་ཉམས་ཞིབ་དང་དཔྱད་རྩོམ་སྤེལ་འདུག་དེ་ཡང་དགེ་རྒན་ཆེན་མོ་བ་དང་ལོ་ཙཱ་བ་རྒན་གུར་མགོན་སྐྱབས་ལགས་ཀྱིས་ཕྱི་ཟླ་2་པའི་ཚེས་22་ཉིན་བར་སྐོར་གྱི་ཉིན་ཐོ་ཞེས་པ་ཞིག་བྲིས་ཡོད་པའི་ནང་གསལ་ལྟར་ན། ཁོང་ལྷ་སར་གནས་མཇལ་དུ་འབྱོར་བའི་ཉིན་དང་པོའི་དགོང་མོ་དེར་གཙུག་ལག་ཁང་དུ་མེ་སྐྱོན་བྱུང་ཡོད་པ་དང་། དེ་བཞིན་ཁོང་གིས་སྐབས་དེའི་དམ་དྲག་སྐོར་ནས་བྲིས་དོན། མཚན་མོ་དེར་བཀག་སྡོམ་ཆེ་དྲགས་པས་དེའི་ཐད་ཀྱི་སྐད་ཆ་མང་པོ་ལབ་ན་རྒྱལ་ཁབ་ཀྱི་གསང་བ་ཤོར་བ་དང་ཆབ་སྲིད་ཉེས་ཅན་དུ་འགྱུར་སྲིད་པའི་བརྡ་བསྟན། དེ་བས་མཐོང་ཚད་ཀུན་ལ་སྒྲོག་མི་ཕོད་པ་ནི་ངེད་ཅག་གི་གནས་སྟངས་ཀྱི་རྐྱེན་རྩ་ལ་ཐུག་ཅེས་དང་། ད་དུང་ཁོང་གིས་ཇོ་བོ་བོད་དུ་བྱོན་པ་ནས་ད་ལྟ་ལ་ཐུག་གི་བར་དུ་ལོ་ངོ་1300་ཡི་རིང་བོད་མིར་བདེ་སྡུག་ཅི་བྱུང་ན་ཇོ་བོ་ཡང་བྱུང་ནས་ཡོད་དེ། དུས་འགྱུར་རེ་རེའི་སྐབས་སུ་ཇོ་བོའི་སྐུ་བརྙན་འདིས་ཀྱང་བོད་མི་ཚོས་མྱོང་བའི་འོ་བརྒྱལ་དེ་མྱོང་བ་ལ། འདི་ཡང་ངེས་པར་ཤེས་དགོས་པ་ཞིག་གོ་ཅེས་བཀོད་འདུག་ དེ་བཞིན་ཡང་ལོ་ཙཱ་བ་ཆུང་ཚེ་རིང་ལགས་ཀྱིས་ཀྱང་འགོ་བརྗོད་དུ་ཇོ་ཁང་གི་མེ་སྐྱོན་སྐོར་ཞེས་འཁོད་པའི་དོན་ཚན་དྲུག་ཅན་གྱི་ཆེད་རྩོམ་ཞིག་སྤེལ་ཡོད་པའི་ནང་། རྒྱ་ནག་གཞུང་གིས་ཇོ་ཁང་དང་བོད་ཀྱི་དགོན་སྡེ་ཁག་ཏུ་དམག་མི་ཧ་ཅང་མང་པོ་ཞིག་ཆེད་མངགས་ལོ་ནས་ལོ་བསྡུས་ཏེ་བཞག་ཡོད། དེའི་རྒྱུ་མཚན་གཙོ་བོ་གཅིག་ནི་དགོན་སྡེ་དང་ལྷ་ཁང་ལ་མེ་སྐྱོན་བྱུང་ན་ལམ་སེང་གསོད་ཐུབ་པའི་ཆེད་དུ་བཞག་པ་ཡིན་ཟེར་གྱི་ཡོད་པ་རེད། འོན་ཀྱང་ད་རེས་ཇོ་ཁང་ལ་ཕྱི་དྲོའི་ཆུ་ཚོད་6་ཡོལ་ཙམ་ནས་དགོང་དྲོའི་ཆུ་ཚོད་8་པ་ཡོལ་ཡོལ་བར་མེ་བསད་ཐུབ་མེད་པ་དང་། མེ་གསོད་བཞིན་པའི་བརྙན་ཆགས་པ་ཁག་ལ་བལྟས་ན། དམག་མིར་མེ་གསོད་ཆེད་ཀྱི་ཡོ་ཆས་དང་མེ་ཐབ་ཀྱི་གྱོན་ཆས་སོགས་མེད་པ་དེའི་ཐོག་ནས། དོན་དངོས་སུ་དམག་མི་དེ་དག་རྒྱ་ནག་གཞུང་གིས་བཤད་པ་ལྟར་མེ་སྐྱོན་སྔོན་འགོག་གི་ཆེད་དུ་བཞག་པ་ཞིག་མིན་པ་གསལ་པོ་འགྱུར་བ་མ་ཟད། མེ་སྐྱོན་བྱུང་ན་དེར་གདོང་ལེན་བྱེད་ཕྱོགས་ཀྱི་གྲ་སྒྲིག་ཧ་ཅང་ཞན་པོ་ཡིན་པ་མཐོང་ཐུབ་ཅེས་དང་། ད་རེས་ཇོ་ཁང་གི་རྟེན་གཙོ་ཇོ་བོ་ཤཱཀྱ་མུ་ནེའི་སྐུ་བརྙན་ལ་ཚིག་སྐྱོན་བྱུང་མེད་པའི་སྣང་ཚུལ་མངོན་པ་དེ་དགའ་འོས་པ་ཞིག་ཡིན་ཡང་། ཇོ་བོར་ཚིག་སྐྱོན་མ་བྱུང་ན་གཞན་ཚང་མ་ཚིག་ནའང་སྐྱོན་མེད་ཤོག་ཤོག་གི་བཤད་སྟངས་དང་བྱེད་སྟངས་དེ་ནི་ཧ་ལས་དགོས་པ་ཞིག་རེད། ཇོ་ཁང་ནང་ཇོ་བོ་ཤཱཀྱ་མུ་ནེ་ལས་གཞན་རིན་ཐང་ཧ་ཅང་ཆེ་བའི་ལྡེབས་རིས་དང་། ཆོས་རྒྱལ་སྲོང་བཙན་སྒམ་པོའི་ཕྱག་བཟོའི་སེང་གེའི་གདོང་དབྱིབས་འདྲ་མིན། ཆོས་རྒྱལ་གྱི་འཁྲུངས་དཔེ་ངོ་མཚར་ཅན། དཔལ་ལྡན་ལྷ་མོ་ཞི་དྲག་གི་སྐུ་བརྙན་དང་སྐུ་གཟུགས། དེ་མིན་གྱི་རྟེན་རྫས་རྩ་ཆེན་ཤིན་ཏུ་མང་པོ་ཇོ་ཁང་གི་བར་ཐོག་དང་སྟེང་ཐོག་ཏུ་བཞུགས་ཡོད། ལྷག་པར་མེ་སྐྱོན་མངོན་གསལ་དུ་བྱུང་བའི་རྒྱ་དཔེ་དེ་གའི་གཡས་གཡོན་གྱི་ཁང་མིག་ཁ་ཤས་ཀྱི་ནང་གསེར་བྲིས་བཀའ་འགྱུར་དང་བསྟན་འགྱུར། ཀླད་ཤིང་དང་ཀླད་ཐག་སྡོམ་ཆེད་ཀྱི་སྣོད་ཀྱི་གསེར་དཀར་པོ་ལས་བཟོས་པ་སོགས་ངོ་མཚར་ཤིན་ཏུ་ཆེ་བ་མང་པོ་བཞུགས་པས། བོད་མི་རིགས་ཀྱི་མི་རབས་ནས་མི་རབས་བར་སྲུང་སྐྱོབ་དང་ཉར་ཚགས་བྱས་པའི་རྟེན་རྫས་དེ་ཚོར་ཚིག་སྐྱོན་བྱུང་བ་ནི། ལོ་རྒྱུས་ཀྱི་རིན་ཐང་དང་རིག་དངོས་ཀྱི་རིན་ཐང་། ཞིབ་འཇུག་གི་རིན་ཐང་སོགས་གང་ནས་བལྟས་ཀྱང་ཕངས་སེམས་བྱེད་དགོས་པ་ཞིག་རེད་ཅེས་དང་། དེ་བཞིན་རྟེན་གཙོ་བཞུགས་སའི་གཙང་ཁང་དབུས་མ་རང་གི་དབང་དུ་བྱས་ནའང་མེ་སྐྱོན་བྱུང་རྗེས་མཇལ་ཁ་གཏོང་སྐབས་སྐུ་རྒྱབ་ཏུ་གོས་ཆེན་གྱི་རས་ཡོལ་ཞིག་འཐེན་སྟངས་ལ་གཞིགས་ན་ཇོ་བོའི་སྐུ་བརྙན་བསྐྱར་དུ་སྐྱོན་ཞིག་ཏན་ཏན་བྱུང་ཡོད་པ་སྙམ་ཅེས་བཀོད་འདུག། དེ་མིན་ཡང་འཕྲིན་ལས་དྲ་ཚིགས་ཀྱིས་ཀྱང་རྒྱ་ནག་གཞུང་གི་རྩ་ཁྲིམས་ལུང་འདྲེན་གནང་སྟེ་ཇོ་ཁང་མེ་སྐྱོན་གྱི་གནས་ཚུལ་གསང་བ་བྱས་པ་ཡིན་ན་སྲིད་གཞུང་གི་དཔོན་པོ་ལ་ཆད་པ་བཅད་ཆོག་པ་སོགས་འཁོད་པའི་བཤད་འདུག། གསན་རྣམ་ཚོ། ད་དུས་ཚོད་ཀྱི་རྐྱེན་པས་ཐེངས་འདིའི་ཕ་ཡུལ་ལེ་ཚན་འདི་ཞུ་མཚམས་འདི་ནས་བཞག་རྒྱུ་ཡིན། ལེ་ཚན་འདི་ཕྱོགས་སྒྲིག་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ངོ་སྤྲོད་ཞུ་ཐེངས་དེ། དེ་རིང་གི་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་ལགས་དང་ལས་རིམ་གོ་སྒྲིག་པ་བློ་བཟང་སྐལ་བཟང་ལྷ་མོ་ལགས། འཕྲིན་གཏོང་ལག་རྩལ་བ་ཁོ་རིན་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ།